དེ་སྒམ་པོ་འགྲོ་དོན་གླིང་པ་ཕེབས་འོང་ནས་དེ་ཨ་ན་ལས་དགོན་ས་བཏབ། ད་དེ་དགོན་ས་བཏབ་དེ་གློག་གི་བཟུང་དུས་སུ་གོ། གློག་ལ་དེ་ནས་ད་ཚུར་ཉོ་དགོས་དུས་ལ་ད་རིན་ཁ་སྟེར་རྒྱུ་ཡོད་མ་རེད། དེ་སྒམ་པོ་འགྲོ་དོན་གླིང་པ་ནོར་གཏེར་བླངས་ནས། ནོར་གཏེར་བླངས་ནས་རྒྱ་ཚ་པ་མི་དེ་འདྲ་བཏང་ནས་དེ་ནས་དེ་སྒྲོལ་མ་ལགས་སུ་དེ་ལ་དེ་ལ་གོང་ཕག་རེ་རེ་ད་ནོར་རེ་རེ་སྟེར་ནས་ཉོ་ཡ་དེ་རེད་ས། ས་གོང་ཕག་གང་ལ་ནོར་རེ་རེ་བཏང་ནས་ཉོ། དེ་ཉོ་འོང་དུས་ལ་ནས་དེ་ནས་ད། དེ་སྒམ་པོ་འགྲོ་དོན་གླིང་པ་ཡར་སོང་ནས་དེ་ཤིང་ནགས་རེད་ད་རྦད་དེ། ཤིང་ནགས་ལམ་ཡོད་མ་རེད། ཕྱི་སྐྱེས་ཡོད་མ་རེད། དེ་ཁུ་དེ་དེ་དེ་ལ། དེ་སྒམ་པོ་འགྲོ་དོན་གླིང་པ་གི་ད་དགོན་ས་བཏབ་འོང་དུས་ལ་སྤུ་མི་དང་། ཀོང་པོ། དེ་གས་ནི་ད་ངོས་ཀྱི་ཁམས་པ་ཁ་ཤས་ཅིག་ཡོད་ཟེར། དེ་ཤེས་ཀྱི་དེ་ནི་དེ་ཁྲིད་འོང་ནས་དགོན་ས་བཏབ་ནས་ད་ངོ་རེ་ཨ་པོ་རྒྱ་མི་འདྲ། ད་མིང་ཀུན་རྫོགས་གི་མ་ལས། འོ་དེ་འདྲ་ཨ་པོ་རྒྱ་མི་ཁྲིད་འོང་རེད་ཟེར། དེ་ཁྲིད་འོང་དུས་ལ། ད་ལམ་ཡོད་མ་རེད། ཕྱི་སྐྱེས་ཡོད་མ་རེད། ད་དེ་དགོན་ས་བཏབ་འོང་དུས་ལ་ད་ཤིང་ནགས་ནང་ལ་རེད། དེ་དེ་ཡོང་དུས་ལ་ད། ཉི་མ་ནང་ནས་ད་ང་རང་ཚོ་དེ་ཡིན་ན་བསམ་ཡས། བསམ་ཡས་བཞེངས་ལས་འདྲ་ཡིན་ནས། ཉི་མ་ནང་ནས་ད་མི་ཁ་ཤས་ཀྱིས་མི་ཚོ་མེད་ཡོང་དུས་ལ་ད། ཉི་མ་ནང་མི་གི་རྩིག་རྨང་བཞག་འདྲ་དུ་མཚན་ལ་ལྷ་འདྲེ་གི། དེ་རིན་ཆེན་སྤུངས་གླིང་རྡོ་ཚང་མ་ལྷ་འདྲེ་གི་ཁུ་སུར་བཟོས་ནས། རྡོ་མགོ་མགོ་སུ་ཉེ་དགོས་ནས་ཉེ་ས་བ་རེད། ལྷ་འདྲེ་གི་ཁུ་སུར་བཟོས་ནས་དེ་ལྷ་འདྲེ་གི་མཚན་ལ་ལྷ་འདྲེ་གི་བཞེངས། ཉིན་ལ་མི་གི་བཞེངས་ཡོད་ནས་དེ་ནས་ས་ཐོག་རྩེག་གསུམ་བཞེངས་སོང་ས། ཐོག་རྩེག་ཤིང་གསུམ་བཞེངས་དུས་དེ་གི་ས་གི་ལྕགས་རི་དེ། ས་གི་ལྕགས་རི་དེ་ད་སྒམ་པོ་འགྲོ་འདུལ་གླིང་པ་དེ་ལ་བཞེངས་ཡ་དོ་གི་རེད། དེ་ནས་ནི་ཁོང་གི་དེ་བཞེངས་ཚར་དུས་ད་ཁོང་ཕེབས་ཚར་དུས་ལ། ཁོང་ཕེབས་ཚར་དུས་ལ་ད་དེ། ད་སོང་དེ་ས་འགུལ་ཆེན་པོ་ཅིག་བཏང་ཟིག་གོ། ས་འགུལ་ཆེན་པོ་ཅིག་བཏང་དུས་ལ་དེ་ནས་དེ་ལྷ་ཁང་དེ་ཞིག་སོང་ཟིག་ཞིག་སོང་དུས་ལ་དེ་ནས་སེ་ར་ནས་སྐུ་ཞབས་ཅིག་འོང་ནས་ན་རྫོང་དཔོན། རྫོང་ཆགས། དེ་ནས་ཚོ་དཔོན་དང་རྫོང་དཔོན་གྱི་བཀའ་ཡིན་ནས་ད་རྩེ་རུ་ཚང་མ་གི་མི་ཚང་མ་བསྐོ་བ་ནས། དེ་ཡང་ཉམས་གསོ་ཡེ་རེད་ཟེར། དགོན་པ་ཉམས་གསོ་ཡེ་ཡོང་དུས་ལ། ད་ཁོ་ལྷ་འདྲེ་གི་རོགས་པ་རྒྱབ་མི་ཡོད་མ་རེད། ལྷ་འདྲེ་རོགས་པ་རྒྱབ་མི་མེད་ཡོང་དུས་ལ། ད་མི་ཅག་གི་ད་དེ་མི་ཁེར་གི་བཞེངས་ཡོང་དུས་ལ། དངོས་གནས་དྲང་ད་མི་མང་པོ་རེད་དེ་ཅི་ཕན། ལྷ་འདྲེ་རོགས་པ་རྒྱབ་མི་མེད་ཡོང་དུས་ལ། དེ་ནས་ཕི་ཞིག་སོང་དུས་ཡ་ཉམས་གསོ་མ་བ་ནས་ནང་ལ་གཞི་ཁྲི་གྲུ་བཞི་ཆགས་སོང་རེད་ཟེར་རེད། འོ་ད་ལྟ་ལྷ་ཁང་ནང་ཆུང་རུ་འགྲོ་ཡས་དེ་རེད། དེ་མི་ཚད་ཚེ་སྔ་མོ་སྒམ་པོ་འགྲོ་འདུལ་གླིང་པ་དེ་ལ་དེ་བསམ་ཡས་བཞེངས་ལ་འདྲ་འདི་ཟངས་མདོག་དཔལ་རི་ཟེར་ནས་ས་དེ་ས་གི་ལྕགས་རི་དེ་ཁྲིག་སེ་སྔོན་མ་གི་ད་རྨང་གཞི་རེད་དེ་རེད། འོ་དེ་འདྲ་རེད་ལགས།